ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལོ། Welcome to DK Style Channel. ཨ་ནི་ད་རྣམ་པ་ལྷན་རྒྱས་ཚང་མ་ལོ་ཨ་ནི་མཁྱེན་གསལ་རེད། ད་ང་ནང་ལ་སླེབས་ཚར་ཡིན། ཨ་ནི་ཨམ་སི་ཊར་ཌམ་ལ་འབྱོར་ཚར་ཟེར་ར། ཨ་ནི་ད་ངེད་ཀྱི་རྒྱ་གར་ལ་ཨ་ནི་དུ་སི་ག་ཁོ་འཆམ་འཆམ་འགྲོ་རྒྱུ་ཁང་ས་ཅིག་ངེད་ཀྱི་བརྙན་ཐུང་དུ་སི་བཟོས་ཅིག་ཚང་མ་ལ་དུ་སི་སྟོན་ཡིན། ཚང་མ་ལོ་སྙིང་པོ་གནང་ཡིན་ཤག་རེད། ད་ད་ལྟ་འོན་ཏེ་ད་ད་ལྟ་ད་ཧོ་ལན་ལ་ཚུར་རང་ཚོ་སླེབས་ཚར་ཡིན་པ། ད་ནི་དེ་ལས་བ་ད་ག་རེ་རེད་འདུག་ལབ་ན་དེ་ལ་ཨ་ནི་ད་ཧོ་ལན་ཁོ་རང་ཚོ་གི་དབྱིན་ཇི་གི་ལོ་གསར་སླེབས་འགྲོ་འདུག་ཁྲིས་མཱས་དང་ནིའུ་ཡར་སླེབས་འགྲོ་འདུག་འོན་ཏེ་གི་དེ་ལ་གྲ་སྒྲིག་བྱེད་དུ་ཤི་ར། ཨ་ནི་མཉམ་དུ་ཨ་ནི་ཆུང་ཆུང་ཅིག་བརྙན་ཐུང་བཟོས་ནས་ཁྱོད་ཚོ་སྟོན་དགོས་བསམ་ས་ཡ། ད་ད་ང་ཚོ་གཉིས་འདི་ནི་མ་ག་ལེ་ག་ལེ་བྱས་ནས་ཚོང་ཁང་ལ་འགྲོ། ཏི་སི་ཁྱམས་ཁ་འགྲོ། ཁོ་དང་པོ་མེག་ཌོ་ནལ་འགྲོ་གི་ལ་སིང་ཅེ་མེག་ཌོ་ནལ་ལ། ཁོ་རང་འདི་ན་བཙུན་མོ་བཙལ་འདི་ཡོད་རེད་ཡ། འོ་འདུག་རེད། ད་འོ་འདི་ཁྲིད་འདི་ནས་ང་གཉིས་ཀྱི་རྒྱུ་ལ་ཨ་ནི་ང་གཉིས་ཚོང་ཁང་ལ་ཨ་ནི་ཚལ་དེ་ནས་ཉོ་འགྲོ་ཡ། ག་ཅི་ན་སང་ཉིན་ཁ་ལག་བཟོ་ཡ་ག་ཅི་ལ་ལ་ད་ཁ་ལན་པེ་གྲོགས་ཏོ་འོ་འདི་གྲོགས་ཏོ་འགྲོ་མི་འདུག་ཨ་ནི་ཨ་ནི་ད་ང་ཚོ་གཉིས་ཕར་འགྲོ། ཨ་ནི་ནི་ཚོང་ཁང་ལ་འགྲོ། ཨ་ནི་ནང་ལ་འགྲོ་ནི་ཁ་ལག་བཟོས་ཅང་ཚང་མ་མཉམ་དུ་ཟ་ཡིན་པ། ཨ་ནི་འདི་གི་ཐོག་ལ་བརྙན་ཐུང་ཆུང་ཆུང་བཟོས་ནི་ཚང་མ་ལོ་སྟོན་དགོས་བསམ་སོང་། ཚང་མ་ལོ་ཡག་པོ་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། ང་གཉིས་ཀ་ཅིག་62་ཁ་ཅིག་གི་ཨང་གྲངས་དེ་སླེབས་སོང་། དེ་ཁ་ལག་ཨོꯐ། ཨི་ཇ། ཁྱོད་རང་ལ་ཧྥ་ར་སིན་ཅིག་ཡོད་ད་དེ། དེ་ཅིག་ཨོ་པན་བྱེད་ད། དང་པོ་འོན་ཏེ་ཨོ་པན་བྱེད་ད། ཧྥ་ར་སིན་ག་རེ་འདུག་དེ་ཁོ་ལ་ཡ་དེ་དུ་མི་ཙུམ་བཟོས་རེ་ཅིག་འདུག་སྤུ་གུ་ལ་དེ་རིང་འདི་ར་ཁོ་རང་ཚོ་ག་ཅིག་ཁྲིས་མཱས་ད། སྤུ་གུ་ལ་རྔན་པ། འདི་ལ་སྒོར་མོ་གཅིག་དང་འདི་སེན་50་རེད་ཤག་ཡ། ག་ལེ་ཀོ་པན་བྱེད་ད། ཨ་མ་ཞེ་ན་ལ་23། ཨོ་ག་ལེ་ག་ལེ་ག་ལེ། ཨོ་པན་ག་ལེ་བྱེད་ད། ཝའོ་ལེག་ཝའོ། སྤེ་ལ་རེད་ཤག་ཚང་མ་ཟེར། Nog meer. Daar ook. Deze ook. Kijk hier. En nog meer. So what I need to do with these? Deze ook. Eén, twee, drie, vier, vijf. Oh, zes. Je krijgt er zes, hè? Mooi toch? Ja. Happy? Okay, ད་ཁ་ལག་ཟ་ཁ་ལག་ཝའོ། ད་ཤོ། ད་ཕེ་ཅིག་འདི་ས། ཕེ་གེ། ག་ལེ་ག་ལེ་རྒྱུ་ག་ལེ། ཧ། ཡིན་ཆུང་མོ་ཤ་ཤ། དེ་ལ་དེ་ལ་དོམ་རོ་ཤ་ཤ་དེ་ད། ཨི་ཅེ་དེ་ག་རེ་རེད་དོ། Cadeautje? Oh, mooi. ཨ་ནི་ལག་མ་ཕྱི་ལ་ནི། ནུ་ལ་ནུ་ལ་ནི་འགྲོ་དགོས་ན། ནུ་ལ་ཀ་ནི་འགྲོ་ཐུབ་མི་འདུག་ཨེ། འགྲོ་ཆོག་མ་རེད། དེ་ནས་ཁ་ཆུ་མ་བབ། ཤོ་ལ་ཤོ་ཤོ། ཧང་ཏོ་ཕེ་ལ་མང་པོ་ཡོད་ཤོ་ད། ཡ། ཝའོ་མོ། ཤོ། བུ་མོ་ཆེན་པོ་ཞིག་འདུག་ཨ། ག་འདྲ་འཛུལ་ནང་ལོགས་ལ། དེ་འདྲ། ཨ་སྙིང་རྗེ་ལ་ཝའོ། ཨོ་དེ། ནང་ལོགས་ལ་ཚང་མ་འདི་རེད་ཤག་ཡུ་ཊུབ་བཟོ་ལྟ་དེ། བཟོ་གི་ཡོད་ཁ་མོ་ཡིན། What's up, guys? Whoa! Welcome to my channel ལབ་མེ། Welcome to my channel. Welcome to ཁ་མོ་ཅེ་ནལ་ལབ་ད། བདེ་སྐྱིད་སི་ཊའིལ་ལབ་ད། བདེ་སྐྱིད་ལབ་ད། Welcome to my Kamo Ki channel. This is my Wow. How much you love me? Yeah, I love you. How much you love me? How much you love me? 1,000 million. Wow. And look at this castle. Come on here. Look at this tower castle. Oh, wow. Heel mooi. Okay, ད་འགྲོ་ད་འགྲོ། ཡང་ཕར་གཅིག་ཡོད་སར། ཡོང་འགྲོ། ཨི་ཇོ་ཡ། ཨི་ཇོ། ཁྱོད་ཤིང་ཏོག་ལེན་ད། ལེན་ད། ཡག་པོ་བྱས་ནས་ཡག་པོ་བྱས་ནས། ཕར་བཞག་ཕ་གི་དེ་ལ། ད་ང་གཉིས་ཡང་ན་ནང་ལ་སླེབས་ཚར་ཡིན་པ། ནང་ལ་ཁོ་ཨ་ན་བེ་ལ་ཤིང་ཏོག་ཟ་དེ་བཞག་དེ། དེ་ཨ་ནི་ང་གར་ཟ་དེ་ལ་འོ་ད་ང་ཧུན་ཚ་ད། ཁ་ཚ་བོ་དེ། གཞིས་ཆགས་ཁ་ཚ་བོ་བ། དེ་འོ་དེ། ངི་ཁྱོད་ཚོ་འདི་ལའོ་སོང་ས། ངི་ཁྱོད་ཚོ་ལང་ཀ་ནི་ལ་ཡིན་ད་ང་དེ་རིང་ང་ཚོ་ཁི་རི་སི་མཱས་ལ་ཌི་ནར་འགྲོ་ས་གྲ་སྒྲིག་བྱེད་ཡིན་ནོ་ས། ཨ་ནི་ཆུང་མ་ཁ་ཅིག་ལ་ང་སོང་ང་འགྲོ་ཡིན་པ། ཆུང་དགོང་ཇ་ཞིག་དེ་རིང་ཁོ་རང་དགོང་ཟེར་ར། ཨ་མི་འདུག་ནི་འོན་ཏེ་ཡ་ད་ཁ་ཅིག་འོ་ན་སོང་ས་ནང་ལས་ཁ་ལག་དེ་ཞིག་དམིགས་བསལ་རོ་ས་ནི། ནི་མོག་མོག་ཟ་འོ་སོང་ས་སྔོན་ཆད་དེ་རིང་མོག་མོག་ཟ་སི་མེད་ར། ད་ནི་ཁོ་རང་ཚོ་ཁ་ཅིག་ཨིན་ཇི་ཁ་ཅིག་ལོ་སི་རོ་ཟ་འོ་སོང་ས། ཚོང་ཁང་ལ་འགྲོ་ཅ་ལག་ཉོ་ག་འགྲོ་འདི་ར་ཚོང་ཁང་དགོང་ཇ་ཚང་མ་དགོང་ཇ་རེད་ཤག་ཨ་ནི་མོག་མོག་མ་ཟོས་རང་ཟོས་ཤག་འོ་འདི་ད་ངས་མོག་མོག་རེ་རེ་བཞིན་ཤག་སྟོན་གོ་ར། དེ་མོག་མོག་རེ་རེ་བཞིན་ཤག་ཡོད་ར། དེ་ཨ་ལུ་མོག་མོག་བཟོ་ཡ་ཆེད་དུ་ཨ་ལུ་བཞག་ཡོད་ར། ཕལ་ཆེར་ཨ་ལུ་ཚོས་ཚར་ཡིན་རྒྱུ་རེད། ཨ་ནི་ཚལ་འདི་ཚོ་བཞག་ཡོད་དེ། ཨ་ནི་ཨ་ལུ་འདི་ག་རེ། ཤ་མོག་མོག་ཅིག་བཟོ་དགོས་བསམ་སོང་། ཨ་ལུ་མོག་མོག་བཟོ་དགོས་ག་ཅི་ན་ཨ་ལུ་མོག་མོག་ཨ་ཅེ་ཅན་དགའ་བོ་དཔེ་ཡོད་རེད་ཡ། ཨ་ཅན་གྱིས་ཤ་མོག་མོག་ཞེ་དྲག་ཟ་གི་མ་རེད། འོ་འདི་ག་ནི་ཨ་ལུ་མོག་མོག་བཟོས་ཡིན་པ་དེ། ཨ་ནི་ཨ་ཊ་ཟེར་ནི་བཞག་ཡོད། དེ། ཨ་ཊ་ཟེར་ནི་བཞག་ཡོད་ར། ཕལ་ཆེར་ཨ་ལུ་ཚོས་ཚར་ཡིན་རྒྱུ་རེད་ད་འོ་ད། ཨ་ལུ་ད་ཚོས་ཚར་ད་ལ། ཨོ་ཨ་ལུ་ཚོས་ཚར་ཤག་དེ། ཨ་ལུ་ཚོས་ཤག་ད་ཨ་ལུ་མེ་བསྲེགས་གྲ་སྒྲིག་བྱས་ནི་ཤག་ར། དེ་བྱས་ནི་མོག་མོག་བཟོས་ཡིན་པ། ནི་དེ། ང་ཚོ་ག་ཞིག་བི་བི་ནོ་ནོ་ཡ། ནི་ཁོ་ས་ནི་ཁ་ལག་བཟོས་ཡིན་པ། གཞན་པ་ད་ཁ་ལག་བཟོ་ཐུབ་མ་རེད། བི་བི་ནོ་ནོ་གཏོང་ཡིན་ཁྱེད་ཚོ་ཡ། ཁོ་དེ་ཉལ་དེ་ཤི་ད་ཨོ་ཤི་ས་དེ། སྒྱེའུ་གཅིག་གཉིས་ཀུ་དེ་ཤག་སྒྱེའུ་གཅིག་དེ་ཤིང་སྡོང་ཟེར་དེ་ཤག་ཧེ་ལོ། ཝེ། གཅིག་ལ་ཡོད། ཕྱི་ལོ་གནམ་གཤིས་དེ་ད། གནམ་གཤིས་གྲང་མོ་དེ། ད་ཡ་ད་ལྟ་ཏིས་ད་ཁ་ལག་བཟོས་མེད་ཡ། ད་འདིར་ཆུ་ཚོད་3་དང་ཕྱེད་ཀ་རེད་ཤག་ར། ཞོ་མེད་མེད་ཟེར་ཤག་འོ་འདི་གི་ནུ་ནུ་གཉིས་ཁོ་ཚོ་ཁ་ལག་སྤྲད་བྱས་ནས་ཡིན་ཅག་པའི་ཤིང་ཏོག་ཟ་ཤག་ད་ང་རང་ཀོ་ཧྥི་གཅིག་གཏོང་དགོས་བསམ་ས། དེ་ཀོ་ཧྥི་དང་། ཀྲུ་ཀྲུ་བཏང་ས་དེ་ནུ་ནུ་ག་ཅི་རེད། ཁག་ཏེ་ཁག་ཏེ་རེད། འོ་མ་དེ་ཞིག་འདུག་འོ་མ་དེ་ཅིག་ལེན་དེ་ར་འོ་མ་དྲོས། ཏག་ཏག་རེད་ཤག་ད་ཁ་ཚ་བོ་མཉམ་ཟ་ཡིན། ད་གཏུབ་དགོས་ཚང་མ་གཏུབ་ཚར་ཡིན། གྲ་སྒྲིག་པོ་ར་བྱེད་ཚར་ར། ད་ང་མོག་མོག་བཟོས་བསྡད་ཡོད་ར། མགྱོགས་མགྱོགས་མ་བཟོས་ན་ཡང་ནུ་ནུ་གཉིད་སད་ན་ཚར་རེད། འོ་འདི་མོག་མོག་མགྱོགས་མགྱོགས་བཟོས་ཡིན་ཡ། འདི་སྐྱེས་མ་ང་ལས་ཀ་རུ་ཐོན་ས་ནི་འོ་འདི་མོག་མོག་འགོ་འཛུགས་བྱས་ཡིན་པ། མགྱོགས་པོ་མགྱོགས་པོ་བྱས་ནས། ཨ་ནི་མོག་མོག་འགོ་བཙུགས་བསྡད་ཡོད། ཧན་ད། ཨ་ནི་ནུ་ནུ་ཧན་ད་ར་གཉིད་སད་ས་ནུ་ནུ་སྟོན་ཁོ་གཉིད་སད་བསྡད་དེ་ཤི་ཏེ། ཧ་ཅི་དེ། འདི་ན་ལུ་དེ་ཤི། And Ija is here. ང་མོག་མོག་བཟོས་དེ་ད། ཤ་ཨི་ག་ཅིག་ཆ་སོ་དེ། མོག་མོག་ཨོꯐ། མོག་མོག་དེ། ད་ཨ་ལུ་མོག་མོག་ལ་ཡོད་དེ། ཨ་ད་ངས་དེ་ཅིག་ལ་ཤི་དེ། ད་ནུ་ནུ་དང་ཨི་ཇ་གཉིས་ལ་ཟ་ཟ། མོག་སོ་གཅིག་ང་ཚོ་ག་ཅིག་ཁ་ལག་དེ། ད་ང་ཚོ་མོག་མོག་ཚང་མ་ཟ་ཟ་ཡིན་པ། ཨ་ནི་དེ་མོག་མོག་ཟ་ནི་ཨ་ཅེ་ཅན་ལ་རུ་ཟ་ཡོད་མ་རེད་ཡ། ཨ་ཅེ་ཚེ་རིང་། ཅེ་ཞ་མ་ཟླ་བ། ཨི་ཇ་ནུ་ནུ་ཟེར་ད། ཨ་ནི་ཁོང་ཚང་མ་སྐད་ཆ་དྲིས་ར་མོག་མོག་ག་འདྲས་བྱུང་སོང་། ཇི་ནར་ག་འདྲས་བྱུང་སོང་མ་རེད། ཨ་ནི་ད་ལྟའི་ཆ་ལ་མོག་མོག་འདི་ག་ཟེར་ད། ཏོ་མོ་ནང་མོ་སོང་། སྐད་ཆ་དྲིས་ར་ད་ང་ཚོ་ལ་ག་འདྲས་ཞིམ་པོ་བྱུང་སོང་མ་རེད། ནུ་ནུ་ཞིམ་པོ་བྱུང་སོང་མོག་མོག་ཨེ། ཨི་ཇ། མོག་མོག་ཞིམ་པོ་བྱུང་སོང་། མོག་མོག་ཞིམ་པོ་བྱུང་སོང་ལབ་ག་འདྲས་བྱུང་སོང་། ཨེ། ཝ། Now next is Aya. So let's talk about momo. Momo ག་འདྲས་བྱུང་སོང་། Wow, super. ནི་གོ་ལ་དེ་ནས་གདོང་མ་རྣམ་འདི་རྣམ་པ་ལ་འོ་མར་ལྡན། གཙོ་འདི་གོ་ར་ཡ། Oh, next is Jojo. And Jojo is here. Oi. Jojo མོག་མོག་ཨ་ནི་ཞིམ་པོ་བྱུང་སོང་། ཨ་མ་དཔེ་དཔེ། མོག་དཔེ་ཞིམ་པོ་བྱུང་། ང་གཅིག་ལ་ཡོད། Yes, yes, please. ཀེམ་དང་པོ་བསམ་གླིང་མོག་མོག་ཏིབ་སོང་ངོ་སི་མཁའ་འགྲོ་ཡིན། མོག་མོག་ཏབ་ཏ་ཁོ་ཡོད་རྒྱུ་ཤ་མང་པོ། ཚི་ལུ་ཉུང་ཉུང་། Oh my God, ང་དགའ་ཡ། She love. ཉ། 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 ཤ་ལོར་ད་ནི་ངན་དག་ད་ད་ཨི་ག་སོ་ཤི་ཁ་ལོ་ཨ་ཅེ་ཚེ་རིང་ལ་གུ་པེ་གོ། ལ་ད་ལ་ད་please. Be made in Calcutta. And ཡོད་ཞིམ་པོ་འདུག་དེ་མོ་རང་ཨ་མ་ཨ་མ་གཉིས་པ་གི་བུ་རྒྱུ་རེད། I like it. Like it. ད་ང་ཚོ་ཁ་ལག་ཚང་མ་ཟ་ཡི་ར། ཨ་ནི་དེ་རིང་ཨ་ཏན་འཛོམས་མེད་ར་མ་སྐ་ཆ་ཨ་ཏན་ལས་ཀ་དོ་ཨ་ཡ། འོ་འདི་གི་ཨ་ནི་ཨ་ཏན་ཁ་ལག་བཞག་ཡིན་པ་ཕ་ལ། ཨ་ནི་དེ་དང་མཉམ་དུ་ཡ་ངེད་ཀྱི་ལྟད་མོ་དེ་བ་ལ་ཨ་ནི་ང་ཚོ་ནེ་དར་ལེན་ཁོ་རང་ཚོ་གི་རྒྱལ་ས་ལ་ཨེམ་སི་ཊར་ཌམ་ནང་ལོགས་ལ་དེ་འདྲའི་ད་ཤིང་སྡོང་བཞག་ཨ་ནི་ལམ་ཁ་འདུག་བྱས་ནི་ཨིན་སྐད་ཐོག་ནས་ཞུ་ན་ཌེ་ཀོ་རེ་ཤན་བཟོས་ཡོད་རེད་ཡ། དེ་ཚོ་གི་མཉམ་དུ་སྟོན་འོང་ས་ཉི་མ་རེད། ཨ་ནི་འདི་བར་དུ་ཚང་མ་ལོ་ཨ་ནི་ཚེ་རིང་ཨ་ནི་Merry Christmas ཨ་ནི་ལོ་གསར་ལ་བརྙན་ཐུང་བཟོས་ར་ས་མར་ཁ་ཤས་ན་ང་ལས་ཀ་འདུག་འོ་འདི་གི་ཨ་ནི་འདི་དང་མཉམ་དུ་ཚང་མ་ལོ་ལ་Happy New Year ལོ་གསར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཚང་མ་ལོ་ལ། ཨ་ནི་ལས་ལམ་འགྲོ་ཚང་མ་ཨ་ནི་ཡག་པོ་ཡོང་བ་དང་སྨོན་ལམ་ག་རེ་རྒྱག་རྒྱུ་ཚང་མ་འགྲུབ་པའི་སྨོན་ལམ་ཡོད། ཚང་མ་ལོ་ཚེ་རིང་། ཁྲིས་མས་ལ་ན་ཁ་ལོ་ལ་དོ།